ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་རེས་ངེད་ཀྱི་རྣམ་པ་ཚོ་གལ་ཆེན་པོ་ཅིག་ཞུ་ཡ་ཡོད། ཡིན་གཅིག་མིན་གཅིག་གསན་རོགས་གནང་ཞུ་ཡ་ཡིན་རོ། མགོ་ནས་རྐུབ་བར་དུ་གཟིགས་རོགས་གནང་། For educational purposes རོ། ཤེས་ཡོན་ཆེད་དུ་ཡིན། ད་ད་རེས་ཀྱི་འཛམ་བུ་གླིང་གི་ནང་ལ་ཨ་རི་གི་ཨ་ནི་འཛམ་བུ་གླིང་གི་ནང་ལ་ཡ་ཌ་ར་མ་ལབ་ཀྱི་རོ། ཨ་ནི་ག་འདྲས་geopolitical shift དང་། ད་དེ་ནས་ང་ཚོ་ས་ཁམས་ཀྱི་ད་འགྱུར་ཕྱོགས་རོ། Geopolitics། ད་ག་ནང་ད་གི་ད་ཆབ་སྲིད་ཀྱི་གནས་སྟངས་རོ། འདི་སྒང་ལ་ཅིག་ཞུ་བ་ཡིན་ན། དང་པོ་འདི་ང་རང་ཚོ་མཁྱེན་དགོས་ཡ་འདི་ཨ་རི་ཟེར་ཡ་འདི། ཨ་ནི་ཨ་རི་ནང་ལ་ཨ་ནི་ཀ་བ་གསུམ་ཡོད་རེད། President executes government རོ། ད་དེ་ནས་ནི་ད་ཀ་བ་གསུམ་ནི་ཀ་བ་གཅིག་འདི་President བྱས། ཨ་རི་སྲིད་འཛིན་བྱས། དེ་ནས་ཀ་བ་གཉིས་པ་འདི་Congress རོ། ད་དེ་ནས་གསུམ་པ་འདི་Supreme Court། ད་highest court རོ། Supreme Court ད་མཐོ་ཤོས་རོ། འདི་གསུམ་གྱིས་ཨ་ནི་ལས་ཀ་ག་འདྲས་བྱེད་ཀྱི་ཡོད་རེད་རོ། ད་འདི་གསུམ་ལ་ཡ་དབང་ཆ་ཇི་སྙོམས་སྟངས་འཛིན་ལབ་ཀྱི་རོ། བགོ་བཤའ་རྒྱག་བཞག་ཡོད་རེད། དབང་ཆ་པོ་རོ་ཇི་སྙོམས་སྟངས་འཛིན། ད་President གྱི་ལས་ཀ་འདི་ག་རེ་རེད། Donald Trump གྱི་ལས་ཀ་འདི་ཨ་ནི་ཁྲིམས་དཔོན་བསྐོ་ཡ། གཞུང་གི་ལས་གནས་མཐོ་པོ་ཚང་མ་བསྐོ་ཡ། དེ་ནས་དམག་མི་ལ་ཡ་ཨ་ནི་འཛིན་སྐྱོང་བྱེད་ཡ། བཀོད་ཇུས་བྱེད་ཡ། འདི་གསུམ་ཆགས་བསྡད་ཡོད་རེད། ད་འདི་དམག་མི་འདི་ཚོ་ལ་ཡ་ད་དམག་བཏང་ཡ་ད་འདི་ཚོ་བཏང་ཡ་ཡིན་པ་ཡིན་ན་ཨ་ནི་ག་རེ་དགོས་རེད་ལབ་ན། སི་ནེཊ་ནས་ཨ་ནི་འོས་ཤོག་དགོས་ཀྱི་ཡོད་རེད། ཨ་ནི་བརྒྱ་ཆ་གཅིག་ལོངས་དགོས་ཀྱི་ཡོད་རེད། དེ་ནས་ལོངས་ནས་ཨ་ནི་འདི་མཚན་རྟགས་བརྒྱབ་ནས་འདི་law pass ཆགས་ནས་ཨ་ནི་སྲིད་འཛིན་གྱི་གཞི་ནས་དམག་ལ་ཡ་འགྲོ་ཆོག་གི་ཡོད་རེད། དམག་ལ་ཁོས་ཀྱིས་ད་དམག་རྒྱབ་ཆོག་གི་ཡོད་རེད། ད་ལུང་པ་ག་པར་བརྒྱབ་ནས་རོ། ད་རིང་འདི་ཨ་ནི་ཨི་རན་གྱི་དམག་རྒྱག་ཡ་དེ་དེ་འདྲ་བྱས་ཡོད་རེད་ཟེར་ན་བྱས་ཡོད་མ་རེད། རྒྱལ་སྤྱིའི་ཁྲིམས་འགལ་ཡོད་རེད། ཁོ་རང་ཚོ་གི་དེ་ནས་ཁྲིམས་འགལ་ཡོད་རོ། དེ་གཅིག་མཁྱེན་ཡ་གལ་ཆེན་པོ་རེད། ད་ཀོང་རེས་ཀྱི་ལས་ཀ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཀོང་རེས་ཀྱིས་ཁྲིམས་བཟོ་གི་ཡོད་རེད། དེ་ནས་སྟངས་འཛིན་ལ་ཡ་ཨ་ནི་འཛིན་སྐྱོང་བྱེད་ཀྱི་ཡོད་རེད། ད་ཀོང་རེས་ཀྱི་ནང་ལ་གཉིས་ཡོད་རེད། གྲོས་ཚོགས་འོག་མ་དང་གོང་མ་རོ། གོང་མ་དེ་སི་ནེཊ་རོ། US Senate and House of Representative དེ་ཀོང་རེས་བྱས་རོ། ད་ཀ་བ་གསུམ་པ་དེ་Supreme Court། ད་Supreme Court དེ་the judicial branch རོ། དེ་གིས་follow the constitution རོ། ཁྲིམས་ལག་བསྟར་བྱེད་ཀྱི་ཡོད་རེད། གང་ལྟར་ཨ་རིའི་ནང་གི་ད་ཀ་བ་གསུམ་གྱི་ཨ་ནི་check and balance ཇི་སྙོམས་སྟངས་འཛིན། ཁོང་ཚོ་ཚང་མ་ལ་ཡ་ནུས་པ་ཇི་སྙོམས་སྟངས་འཛིན་ཡོད་རེད། ད་འདི་ཧ་གོ་བ་བྱེད་ཡ་གལ་ཆེན་པོ་ཞིག་རེད། ད་ཨ་རི་གི་ད་ལོ་གི་ཨ་ནི་2026གི་བ་ཇེཊ་འདི་ལ་ཡ་ཨ་ནི་སི་ནེཊ་གིས་ཨེ་པུ་རུབ་བྱས་བཞག་རྒྱུ་འདི་ག་ཚོད་ལབ་ན། བི་ལི་ཡན་901། 901 billion US dollar budget, defense budget རེད་དེ། ད་ལོ་འདི་ག་ཟེར། ད་2023ལོ་ལ་བ་ཇེཊ་དེ་ཨ་ནི་ག་ཚད་རེད་ལབ་ན། 820 billions། ག་ཚད་ཁྱད་པར་འགྲོ་འདུག་ད་2027གི་བ་ཇེཊ་དེ་ད་འདོད་ཡར་སྤར་ཏེ་1.5 trillion US dollar, trillion 1.5ཆགས་ཡོད་རེད། ད་ཨ་རི་གི་དངུལ་གྱི་གནས་སྟངས། ཨི་ཀོ་ནོ་མིག་དཔལ་འབྱོར་གྱི་གནས་སྟངས་ད་ང་ཚོ་འདུག་རྒྱབ་ཤིག་རྒྱག་འགྲོ་ཡ་ཡིན་ད་རོ། ད་ཨ་རི་འདི་དཔལ་འབྱོར་སྒང་ལ་དཀའ་ངལ་འཕྲད་ཀྱི་རེད་མ་རེད་ཟེར་ཡ་ཅིག་ཡོད་ར། དང་པོ་ཉིད་ལ་ང་རང་ཚོ་དེ་ལ་འགྲོ་ཡ་ཡིན་ད། Technical detail versus political སྒང་འགྲོ་ཡ་ཡིན་ད་རོ། ད་ཨི་རན་གྱིས་ཉེ་ཆར་ballistic missile བཏང་ཡ་འགོ་བཙུགས་རེད་རོ། གང་ལྟར་ཨ་རི་གིས་ཉེ་ཆར་མི་སའིལ་གཞུ་བཏང་ཡོད་རོ། ཨ་ནི་ཨ་རི་གི་defense system ད་ལྟ་ཨི་རན་གྱི་ཨ་ནི་ཨ་རི་གི་བེ་སི་ཡོད་རྒྱུ་Middle East གཡས་གཡོན་ལ་ཡོད་བསྡད་རྒྱུ་27། བེ་སི་27གཏོར་ཡོད་རེད་ཨི་རན། ད་བསམ་བློ་བཏང་ད་རོ། ཨ་རི་ལ་གྱོང་གུད་ག་ཚད་ཡོད་རེད་ལབ་ན། བེ་སི་གཅིག་ལ་མི་ལི་ཡན་ག་ཚད་རེད། ད་བསམ་བློ་བཏང་ད། གཅིག་བྱེད་རོགས། ཨི་རན་གྱི་ཇུས་དཔེ་ངན་པ། རྒྱབ་ལོགས་ལ་རྒྱ་ནག་དང་ར་ཤི་ཡ་གི་ཇུས། ཁོང་ཚོ་མི་སལ་གཅིག་ཨ་རི་གི་མི་སལ་གཅིག་འཕེན་པ་ཡིན་ན་མི་ལེན་འགྲོ་གི་རོགས། ཁོང་ཚོས་ཀྱི་ཌྲོན་ཡུས་བྱས་ནས་ག་ཚོད་བཏང་གི་ཡོད་རེད། ཌྲོན་ཆག་ཏོ་བཏང་དུས་ཁོང་ཚོ་མི་སལ་གཅིག་བཏང་གི་རོགས། Million versus couple hundred thousand། དེ་འདྲའི་ཅིག་གི་ཁྱད་པར་བར་ལ་ཁོང་ཚོ་གི་སི་ཊྲེ་ཊི་ཇི་གཅིག་བེད་སྤྱོད་བཏང་ཡོད་རེད། ད་དེ་ཚོ་ཝེ་པན་གྱི་ཐོག་ལ་ཁྱེད་རང་ཚོ་ཞིབ་འཇུག་བྱེད་ད་གུ་གལ་ནང་རོགས། ད་འདི་གི་ཞིབ་ཚགས་པོ་འགྲོ་བ་ཡིན་ན་དཔེ་མང་པོ་འགོར་གི་རེད་བ། འདི་གལ་ཆེན་པོ་ཞིག་མཐོང་གི་མི་འདུག་ར། གནད་འགག་འདི་ཚོ་ངས་ཞུ་ཡས། ད་ད་ལྟའི་སྐབས་ལ་སི་ཊོག་མར་ཀེཊ་2%མར་ཟག་ཡོད་རེད། ག་ཅི་རེད། ད་ལྟ་མི་ཌལ་ཨིསޓ་གི་ཨིན་ཝེ་སི་མེན་ཆེན་པོ་ཚོང་པ་ཆེན་པོ་ཚང་མ་གིས་US་ནས་ཨ་ནི་སི་ཊོག་ཚང་མ་འཐེན་གྱི་ཡོད་རེད། ད་ཨིན་ཝེ་སི་མེན་མར་ཀེཊ་ཚང་མ་འཐེན་གྱི་ཡོད་རེད། ཤུགས་ཆེན་པོ་ཞེ་ཅིག་རོ། བྱེད་དུས་གང་ལ་སི་ཊོག་མར་ཟག་འགྲོ། 2%འདིར་ཟག་ཚར་རེད། ད་ད་ལྟ་སྣུམ་ཧང་སང་གོང་ཡར་འཕར་ཡོང་གི་ཡོད་རེད། ད་ལྟ་འཕར་བཞིན་པ་རེད། གང་ཡིན་ཟེར་ན་འཛམ་བུ་གླིང་གི་ནང་ལ་ད་སྣུམ་འདི་ཡོང་ས་གི་ལམ་ཁ་འདི་ཨི་རན་གྱི་མདུན་འདིར་ཆོག་པོ་ཡིན་ལ་ཟེར་ཏོ། འདི་འགྲོ་ས་འདི་ནས་20%། འཛམ་བུ་གླིང་གི་20%འགྲོ་ས་རེད། འདི་བཀག་བཞག་ཡོད་ད། ཨི་རན་གྱི་ཇུས་དེ་འདྲའི་ད་ལྟ་རོ། ཁོང་ཚོའི་ད་ལྟའི་གི་དམག་འགྲོ་བཞིན་པ་ཅིག་ཡོད་རོ། འདི་ལ་མི་ཤིན་འདི་ལ་མིང་ལ་Epic Fury ལབ་ཡོད་རོ། དེའི་མི་ཤིན་འདི་ལ་ཡ་ཨ་ནི་གྱོང་གུད་ཨ་རི་ལ་ཧང་སང་ཡ་གི་ཆེན་པོ་ཆགས་ཡོད། ཨི་རན་ཤོར་ཡ་ཡོད་རེད་ཟེར་ན། ཤོར་ཡ་གང་ཡང་ཡོད་མ་རེད། ཐོབ་ཡ་ཡོད་རེད་ཟེར་ན་ཐོབ་ཡ་གང་ཡང་ཡོད་མ་རེད་ཨ་རི་ནས། དེའི་གནད་འགག་ཅིག་མཁྱེན་པ་མཁྱེན་དགོས་རེད། ད་ཊྲམ་གྱི་ལབ་ཡ་དེ་ག་ལབ་དགོས་རེད། ང་ཚོ་གི་བམ་བརྒྱབ་ཚར་བའི་གཏོར་ཚར་བའི་རྗེས་ལ་ཨི་རན་ཁྱེད་རང་ཚོ་གི་མི་མང་རྒྱལ་སྤྱིའི་མི་མང་གི་ད་ཁྱེད་རང་ཚོ་གཞུང་ཟིན་ཤོག་ཟེར་ད། འདི་བཤད་རེད། Does it work? Never. དེ་ངས་འོག་ལ་འགྲེལ་བཤད་རྒྱག་གི་ཡིན་ད་རོ། ཨ་མེ་རི་ཀན་གྱི་ཕོ་རིན་པོ་ལི་སི་སྒང་ལ་རོ། ཕྱིའི་གི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ལ་ཡ། ཨ་ནི་ད་ལྟ་བར་དུ་ལམ་ལུགས་འགྲོ་ཡོད་རེད་ཟེར་ན་གང་ཡང་འགྱུར་བ་ཆེན་པོ་ཅིག་ཐེབས་ཐུབ་ཡོད་མ་རེད། རྒྱུ་མཚན་ཁ་ཤས་ཅིག་ཡོད་རེད། ངས་འདི་འོག་ལ་ཞུ་གི་ཡིན་རོ། འདི་རྗེས་ལ། ད་ད་ལྟའི་གི་སྐབས་ལ་ཡ་སྣུམ་ཡར་འཕར་ཡོང་དུས་སྒང་ལ་འཛམ་བུ་གླིང་གི་ནང་ལ་ཨ་ནི་ཟས་བཅད་དང་དེ་སི་ཊོག་མར་ཆག་ཡོང་དུས་སྒང་ལ་ཟས་བཅད་དང་དེ་ཚང་མ་ཡར་འཕར་ཡོང་དུས་རོ། ང་ཚོ་འཛམ་བུ་གླིང་གི་ནང་ལ་oil and energy རོ། འདི་མེད་པ་ཡིན་ན། ད་ལྟའི་མཁས་དབང་འདི་ཚོ་གི་ཨེ་སི་ཊི་མེ་ཊི་ལབ་རོ། རོབ་རྩིས་ག་རེ་རྒྱག་དགོས་རེད་ན། ཟླ་བ་8། ཟླ་བ་7 8 9་འདི་ག་འགྲོ་བ་ཡིན་ན། ད་ལྟའི་གི་གནས་སྟངས་འདི་དཀའ་ངལ་འདི་འདྲ་འགྲོ་བ་ཡིན་ན། འཛམ་བུ་གླིང་ད་རི་སེ་ཤན་100%ནས་100་ཉག་གཅིག་རེད། ད་འཛམ་བུ་གླིང་རྒྱལ་ཁབ་ཚང་མ་ལ་དཀའ་ངལ་འཕྲད་ཀྱི་ཡོད། ད་དཔལ་འབྱོར་གྱི་ཐོག་ལོ་མང་པོ་ཅིག་སོ་སོ་མ་འོངས་པ་སོ་སོ་གི་སྤུ་གུ་དཀའ་ངལ་འཕྲད་ཡ་ཅིག་ད་ལྟ་ནས་དཀའ་ངལ་འཕྲད་ནས་གཞུག་མ་སོ་སོ་སྤུ་གུ་མ་འོངས་པ་གི་སྤུ་གུ་དེའི་སྐབས་ལ་དཀའ་ངལ་གྱི་ནང་ལ་མྱང་ཡ་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། མཁས་དབང་དེ་ཚོ་འདི་བཤད་ཀྱི་ཡོད་རེད། ད་ལྟའི་གི་གནས་སྟངས་འདི་ལ་འཛམ་བུ་གླིང་གི་འགྲོ་སྟངས་དེ་སུས་གི་བཟོ་གི་ཡོད་རེད། ད་ཁ་སང་2021ཕྱི་ཟླ་2པའི་ཏ་རིག་28ལ་འགོ་བཙུགས་རེད། ཨི་ཟི་རལ་དང་ཨ་མེ་རི་ཀ་གིས་ང་ཚོ་ད་ཨི་རན་ནི་བཟོ་ལྟ་བཟོ་གི་ཡིན། Administro Social Truth ནང་ལ་ཌོ་ནལ་ཊམ་གྱིས་འདི་ཁྱབ་བསྒྲགས་བཀྲམ་པ་དང་འདི་ཏ་རིག་28ནས་འགོ་ཚུགས། ད་ཌོ་ནལ་ཊམ་གྱིས་ག་རེ་བཤད་ཀྱི་ཡོད་རེད། ཨི་རན་ནིའུ་ཀི་ལི་ཡར་ཨརམ་ཡོད་ཀྱི་རེད། ཁོང་ཚོས་ཀྱི་འཇིགས་སྐུལ་རིང་ལུགས་པ་ཚང་མ་གསོད་ཀྱི་ཡོད་རེད། འཛམ་བུ་གླིང་ལ་རྙོག་དྲ་བཟོ་གི་ཡོད་རེད། ཁོ་རང་ཚོ་མི་རིགས་རང་ལ་ཡ་ད་རང་དབང་མེད་རྒྱུ་ཅིག་དེ་འདྲའི་གི་ད་གཉའ་གནོན་འོག་ལ་བསྡད་བཞག་རྒྱུ་འདི་ད་གཙང་མ་བཟོ་གི་ཡིན་ཟེར་བྱས་འདི་བཤད་ཀྱི་ཡོད་རེད། དོན་དངོས་པོ་འདི་གང་ལ་ད་གང་ལྟར་ང་ཚོ་ཧིན་དི་སྐད་དུ་མ་སོང་ན་ཨེག་གོ་ལི་དོ་ཤི་ཀར་ལབ་འདུག་དོན་དངོས་པོ་འདི་ག་རེ་ཟེར་ལབ་པ་ན་ཨི་རན་གྱིས་སྣུམ་རྒྱ་ནག་དང་ར་ཤི་ཡ་ལ་བཙོང་གི་ཡོད་རེད། ཁེ་བོ་ལ་བཙོང་གི་ཡོད་རེད། ཁེ་བོ་ལ་ཁོ་རང་ཚོ་གི་པེ་ཤ་ནང་ཁུལ་ལ་འདི་བྱེད་ཀྱི་ཡོད་རེད་བ། US་ཌོ་ལར་ག་ཉོ་གི་ཡོད་མ་རེད། ཨ་མེ་རི་ཀ་གི་འགྲོ་སྟངས་བྱས་པ་ཡིན་ན། ཨ་མེ་རི་ཀ་ཌོ་ལར་ནང་ཚོང་རྒྱག་དགོས་རེད། ཁོང་ཚོའི་བརྒྱུད་ནས་འགྲོ་དགོས་ཀྱི་རེད། ཨ་རིའི་བརྒྱུད་ནས་འདི་འགྲོ་གི་ཡོད་མ་རེད། འདི་ཁྲིམས་འགལ་བྱེད་དུས་སྒང་ལ་ཁོང་ཚོ་ལ་ཡ་དཀའ་ངལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཨ་རི་ཁོ་རང་ཚོ་ལ་ང་རྒྱལ་དང་སྤོབས་པ་དང་ཁོ་རང་ཚོ་གི་ད་འོག་ནས་འགྲོ་དགོས་ཡ་ཅིག་ཡོད་རེད། ཨ་ནི་ཨ་རིའི་ཌོ་ལར་སྒང་འགྲོ་དགོས་ཡ་ཅིག་ཡོད་རེད། འདི་རྒྱ་ནག་དང་ར་ཤི་ཡའི་རྩེད་མོ་རྩེ་དགོས་རེད། ཨི་རན་མཉམ་པོ་ལ། རྒྱུ་མཚན་འདི་ལ་ལྟ་ནས་ད་ག་ན་འདི་རྒྱ་གར་བྱས་ཙང་ད་ལྟ་ཉེ་ཆར་ཌོ་ནལ་ཊམ་སླེབས་ནས་བྱས་ཨ་ནི་བྷི་རིག་སི་དང་ད་མང་པོ་ཞིག་འགོ་བཙུགས་ད། དེ་ནས་ནི་བྷི་རིག་སི་བཙུགས་དགོས་རྒྱུ་མཚན་ག་རེ། སོ་སོ་རང་གི་པེ་ཤ་དངུལ་བེད་སྤྱོད་བཏང་ཡ་བྱས། སོ་སོ་རང་གི་འདོད་པ་ཉོ་ཡ་བྱས། སྣུམ་ཁ་ཆེ་ཉོ་བར་སྒོར་མོ་ཌོ་ལར་10་ལ་ཉོ་མཁན་གྱིས་ཌོ་ལར་5་ལ་ཉོ་མཁན། མི་ཚང་མ་ཌོ་ལར་5་ལ་ཉོ་རོ། འདི་ཚོའི་གི་རིགས་ཅིག་ཡོད་ར། ད་ཨ་རི་གི་ད་ཇུས་འདི་ཚོ་ཨ་ནི་ཁྲིམས་དང་ག་རེ་ཡིན་ན་ཅིག་གསལ་བོ་ཅིག་མ་བཟོས་པ་ཡིན་ན་འདི་མི་སུ་ཡིན་ན་ཉན་གི་མ་རོ། ག་ལེ་ག་ལེ། བྱས་ཙང་བྷི་རིག་སི་དང་མང་པོ་ཅིག་ཟུར་ལ་ཆགས་ཡོང་གི་རེད། མ་འོངས་པ་ལ་ཨ་རི་ལ་ཁ་གཏད་ཆགས་ཡོད་རེད། རྒྱ་ནག་ལ་འདོད་པ་ཡོད་མ་རེད་དེ་མ་ཉོ་རང་ཉོ་ཆགས་ཡོད་རེད། ཚང་མས་ཁེ་བོ་སྤྲད་ཡོང་དུས་སྒང་ལ་སུ་ཡིན་ན་ཁེ་བོ་ཉོ་གི་རེད་མ་གཏོགས། ཨ་ནི་ཅ་ལག་ཅིག་ཉོ་དགོས་ན་སྒོར་མོ་10་སྤྲད་ས་ལ་སྒོར་མོ་5་སྤྲད་ཀྱི་ཡོད་ན་5་སྤྲད་ས་ལ་10་སུས་སྤྲད་ཨ་འགྲོ་རེད། དེ་དང་གཅིག་པ་གཅིག་རྐྱང་རེད། དེའི་རྒྱུ་མཚན་ལ་ལྟ་ནས་ད་ལྟ་ཨ་ནི་ཀོན་ཊ་ཌིག་ཤན་འདི་ཨ་རི་གིས་སྔ་ཕྱི་བར་ལ་ག་རེ་ག་རེ་བྱས་ཡོད་རེད། ད་ལྟ་བར་དུ་སྤྱི་ལོ་1945་ནས་མར་འགྲོ་བ་ཡིན་ན་ཇ་པན་ཧི་རོ་ཤི་མ་མི་མི་ལི་ཡན་བསད་རེད་བ། འབུམ་ལྔ་དེ་ནང་ལོགས་བསད་རེད་བ། ད་འདིའི་རྗེས་ལ་ཨི་རན། ཨི་རག། ལི་བི་ཡ། སི་རི་ཡ། ལེ་བྷ་ནན། ད་ཁོ་མང་པོ་ཅིག་ཨ་ནི་ཝེ་ནེ་ཛུ་ལ་དཔོན་པོ་ཁ་ཚང་ཕ་བླུགས་སོ་ཨ་རི་ནང་ལ། ས་དམ་ཧུ་སིན། ཨི་རག། ཨི་རན་གྱི་འདི་སྔོན་ལ་2023་རོ་དཔོན་པོ་བསད་ཡིན་པ། ཨ་རི་གི་ག་དཱ་ཕི་རོ། ས་དམ་ཧུ་སིན། ལུང་པ་འདི་ཚོ་ཚང་མ། ཨ་ནི་ཨབ་གྷ་ནི་སི་ཐན། ཏཱ་ལི་བན། ལུང་པ་ཚང་མ་ད་ག་རང་ཨི་རན་ནང་བཞིན་གནས་སྟངས་འདི་བྱས་རོགས་དང་། བཙན་དབང་ཐོག་ནས་ཡིན་ན་རེད། གང་ལྟར་ག་རེ་བྱས་ན་ཨ་རི་གིས་བྱས་ནས་ད་ལྟ་བར་དུ་གྲུབ་འབྲས་ག་རེ་ཐོན་ཡོད་རེད། མི་མང་འདི་ཚོ་ཚང་མ་ལ་དམངས་གཙོ་རག་ཡོད་རེད། རང་འཇགས་ཆགས་བསྡད་ཡོད་རེད། ཨབ་གྷ་ནི་སི་ཐན་ཏཱ་ལི་བན་རང་འཇགས་རེད། རོ། ད་ནང་ད་ལུང་པ་ལེ་བྷ་ནན་དང་དེ་ཚོ་ཨི་རན་ཨི་རག་ད་ལྟ་སི་རི་ཡ་ད་ལྟའི་all fractures still ད་ལྟའི་རང་འཇགས་རེད། ཁོང་ཚོ་གི་དཔོན་པོ་བསད་ཡོད་རེད་ཟེར་ན་བསད་ཡོད་རེད། ཏག་ཏག་བཟོས་རེད། ཡིན་ནའི་དེའི་གི་རུཊ་དེ་རྩ་བ་དེ་ཆད་ཐུབ་ཡོད་མ་རེད། ཨ་མེ་རི་ཀ་གི་འོ་ད་ལྟ་བར་དུ་བཟོས་བཞག་རྒྱུ་ག་རེ་གྲུབ་འབྲས་ཐོན་ཡོད་རེད། ཐོན་ཡོད་མ་རེད་ཅེས། དེ་ཚོ་མཁྱེན་པ་ཡིན་ན་ཡག་པོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། བསམ་བློ་བཏང་ཡག་གི་གནས་སྟངས་ཤིག་ཆགས་ཡོད་རེད། ལབ་ཡོད་རེད། ད་ལྟ་མཁས་དབང་མང་པོ་ཅིག་Killing supreme leader does not produce liberal democratic transition ཆགས་ཡ་ཡོད་མ་རེད། ད་འདི་ངེད་ཀྱི་བསམ་ཚུལ་མ་རེད་ད། རྒྱལ་རབས་ཀྱི་ནང་ལོ་རྒྱུས་མ་ཕྱི་ལྟར་བལྟས་པ་ཡིན་ན། ངས་ད་ལྟ་ཞུས་སོ་བ་སྔོན་ནས། སྤྱི་ལོ་1945་དམག་ཆེན་གཉིས་པའི་གི་རྗེས་ནས་བྱས་ཨ་རི་གི་ད་ལྟ་བར་དུ་རྒྱལ་ཁབ་ག་ཚོད་ལ་བྱས་ཡོད་རེད། ད་ལྟ་བར་དུ་འགྱུར་བ་ཐེབས་ཡོད་རེད། ཅི་ག་ཐེབས་ཡོད་མ་རེད། དཔོན་པོ་མང་པོ་བསད་རོགས་དང་ལུང་པ་མང་པོ་གི། གང་ཡིན་འགྱུར་བ་ཐེབས་ཡོད་མ་རེད། ད་ཨ་རི་འདི་རང་མོས་མི་མེད་ཆགས་ཀྱི་ཡོད་རེད། ད་ལྟ་རྡོག་རྡོག་བཤད་པ་ཡིན་ན་ཌོ་ནལ་ཊམ་གྱི་མ་འོངས་པ་ལ་ནུས་པ་མེད་རྒྱུ་ཅིག་ལུང་པ་འདི་གི་ལུང་པ་ཚང་མ་གི་དགྲ་ཆགས་ས་ཅིག་ད་མི་ཌལ་ཨིསཊ་ནས་ཨ་རི་ལ་མ་དགའ་བ་ཅིག་ད་ག་ནང་ད་ཇི་ཧад་འདི་ཨི་རན་འདི་ཚོ་ད་འདི་རོ་ཤི་ཡ་རེད་བ། ཚང་མ་མུ་སི་ལིམ་ཕྱོགས་གཅིག་ཚང་མ་ད་ཨ་རི་ལ་མི་ཚེ་ཁོ་རང་ལོ་རྒྱུས་ཁོ་རང་ཐོག་ནས་དགྲ་ཆགས་བསྡད་ཡོད་རེད། ད་ད་ལྟ་གི་དམག་གི་འཐབ་ཇུས་འདི་གི་ནང་ལ་ཨ་རི་གི་བམ་མི་ལི་ཡན་མི་ལི་ཡན་སྤྲད་རྒྱུ་གཡུག་རྐྱང་བྱས། མི་སའིལ་ཕ་ནས་ནི་ཅིབ་ཌོ་རོན་བསྟར་རྐྱང་བྱས། ཨ་རི་ཏག་ཏག་བཟོས་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན། ཨ་རིའི་US བེ་སི་མང་ཆེ་གཏོར་ཚར་འདུག་ཨི་རན་གྱི། ད་ཨི་རན་གྱི་མི་ཌལ་ཨིསཊ་གི་ནང་ལོགས་ལུང་པ་ག་ཚོད་གཏོར་ཚར་འདུག་ད། མར་ཨེ་ཤི་ཡ་ལ་རྒྱུག་པའི་བསམ་བློ་བཏང་གི་འདུག་ཨི་རན་གྱི། འདི་འདྲའི་གི་གནས་སྟངས་ཛ་དྲག་ཅིག་བཟོས་ཡོད་རེད་ཌོ་ནལ་ཊམ་གྱིས། ད་ཨ་རི་ལ་དགྲ་དཔེ་ཤུགས་ཆེན་པོ་ཆགས་ཀྱི་རེད། སི་ཊོག་མར་ཀེཊ་མར་ཟག་ མི་ཚང་མ་ཨིན་ཝེ་སི་མེན་ཊི་ཚང་མ་ཡར་ཉར་མཁན་ཚང་མ་མི་ཌལ་ཨིསི་གི་ཚང་མ་མར་འཐེན་པ་ཡིན་ན་ཨ་རི་ག་རེ་ཆགས་ཡོད་ད། ཨ་རི་གི་གནས་སྟངས་ག་རེ་ཆགས་ཡོད་རེད། ད་ལྟ་བུ་ལོན་ཨ་རི་དཔེ་ཤུགས་ཆེན་པོ་རེད་བ། ད་ཌི་ཕེན་སི་བ་ཇེ་ཊི་ཊི་རི་ལི་ཡན་དེ་འདྲ་བཏང་བ་ཡིན་ན། 1.5 trillion 2027 budget། ད་ཨ་རི་གི་ཨ་ནི་རྣམ་པ་ཚོ་གི་ཨ་རི་གི་བ་ཇེ་ཊི་གི་ཅར་ཊི་ནང་གཟིགས་དང་། ད་ཨ་རི་འདི་ག་འདྲ་ཆགས་ས་རེད། དཔལ་འབྱོར་གནས་སྟངས། འཛམ་བུ་གླིང་བོང་གུ་སྟོན་གྱི་ཡོད་རེད། ད་ལྟ་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད། ད་གྷོ་རོ་སི་རི། ང་ཚོ་ཁ་ལག་ཟ་ཆས་ཚང་མ་འཕར་གྱི་ཡོད་རེད་ད། སྣུམ་འཕར་སོང་ན། སྣུམ་དང་ཨེ་ནར་ཇི་དེ་མེན་རེད་ད། ད་ལྟ་ལུང་པ། སྣུམ་དང་། Oil and Energy ལབ་ཀྱི་རེད་བ། དེ་གཉིས་ཀྱིས་ག་རེ་ལས་ཀ་བྱེད་ཀྱི་ཡོད་རེད། འཛམ་བུ་གླིང་ནང་ལས་ཀ་ཡོད་ན་མེད་ན་བྱེད་མཁན་དེ་སྣུམ་དང་ཨེ་ནར་ཇི་གཉིས་རེད། མོ་ཊ། ཀམ་པིའུ་ཊར། རེད་བ། ནང་ལོགས་ཀྱི་ཅིབ་སི་དེ་ལས་ཀ་བྱེད་ཚང་མ་ཨེ་ནར་ཇི་སྒང་ལ་བྱེད་དགོས་རེད་མ་བྱེད་དགོས་རེད་མ་གཏོགས། ཨ་ནི་ཨོ་ཡལ་དེ་ཚོ་ནི་ཚང་མ་ག་བ་ལ་དགོས་ཀྱི་ཡོད་རེད། འཕྲུལ་ཆས་རིགས་ཚང་མ་ལ་ཨོ་ཡལ་དགོས་ཀྱི་ཡོད་རེད། ཐ་ན་གནམ་གྲུ་མོ་ཊ་ཡིན་ཅན་རོ། It's a very serious issue. ཨ་རི་གི་སྤེ་ད་ཁོ་རང་ད་ལྟ་ཁྲིམས་འགལ་གྱི་ལས་ཀ་ཅིག་ཆགས་བསྡད་ཡོད་རེད། ད་ལྟ་འཛམ་བུ་གླིང་རྒྱལ་སྤྱིའི་གི་ཁྲིམས་ཀྱི་ཁྲིམས་འགལ་ཅིག་ཆགས་ཡོད་རེད། ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཁྲིམས་ཅིག་ཆགས་ཡོད་རེད། ད་ད་ལྟ་ཕུད་ཡས་ཀྱི་ཐབས་ཤེས་བཏང་གི་འདུག་ཁོ་རང་ལ། ཡིན་ན་ཕུད་ཐུབ་ཡས་དེ་ལས་སླ་པོ་ཡོད་མ་རེད། ཁོ་མི་མཁྲེགས་པོ་ཞེ་པོ་ཅིག་རེད། མགོ་མཁྲེགས་པོ། འོ་ད་རིང་པོ་དཔེ་ཆགས་སོང་། རྣམ་པ་ཚོ་ཨ་ནི་རྗེས་ལ་རྗེས་མ་ལེ་ཚན་ནང་ཡང་བསྐྱར་ཞུ་གི་ཡིན་རོ། ཡ་ཡ་རྣམ་པ་ཚོ་ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ད་དུས་ཚོད་ཡང་ཡང་བསྐྱར་ཞུ་མ་བྱས་ཆོག་ཅིག་རོ། རིང་པོ་ཆགས་སོང་།